House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ཀུ་ཤི་ནང་ང་ལེན་པ་དེ། ཀུ་ཤི་ནང་ང་ས་རེད། ཆོས་རྩེ་ལུང་དག་ཅིག་ག་ར་ལས་ས་ཕ་ནི་མ་ལེན་ག་ས་མི་བེལ་པོ་ད་ལ་ཆེ་མི་འདུག་ད་དེ་ག་ར་ཡིན་པ། ད་བཙོང་ས་ད། ཅོག་དེ་ལེན་པ་དེ་ཅོག་དེ་ལ། ཉི་མ་ང་ད་ཀུ་ཅོ་ཀུ་དུ་མི་འདུག་ཁོང་ཚོ་མི་གི་ཀུ་ཤུ་དོ་གང་ཟིག་གི་རིན་ཧོ་ཊེལ། ཨོ་དེ་སུ་ཡིན་ད། ཡང་དེ་ཆུ་ཚོད་ཟ་བ་ལེན་པ་དེ། དེ་ཆུ་ཚོད་ཟ་བ་ལེན་པ། དགོང་དག་གི་ཉོ་བ་ལེན་པ་དེ། ཨོ་ཆུ་ཚོད་དགོང་དག་ཟ་བ་ལེན་ཁོ་ཚར། དགོང་དག་ཟ་བ་གར་པོ་འགྲོ་ས་ད་ཟ་བ་མི་རྒྱ་ཡི་ཟ་འདྲེ། ད་ཟ་བ་ལེན་དེ་ཟ་བ་ལེན་པ། དགོང་དག་འཕྲོ་བརླག་འགྲོ་ས་ད་དགོང་དག་གསར་པ་ཞིག་ག་ར་ཡིན་པ་དེ། རྙིང་པ་དེར་ཇོན་ཡོང་མ་རེད་ཟེར་འདི་ཡོང་མ་རེད། གསར་པ་ག་རེད་ཟེར་རྒྱ་རེད་ཟེར་ཨོ་འདུག་སེ་ཞུ། ད་དེ་ཅོག་ད་དུ་ཨ་ལེ་དེ་ད་དེ་དེ་ཀུ་ཤུ་ནང་ང་རེད། ང་ར་སྤེ་ལ་ཀུ་པེ་ཀུ་ཤུ་ནང་སང་བ་ཛར་ཆེ་ཤོས་རབ་ཅིག་རེད། ད་ཁྲོམ་ཆེ་ཤོས་རབ་ཅིག་ཆགས་རེད། འདི་གང་འདུག་ཨ། འདི་འདི་ཤ། Thank you ཞུ་ཨ། འོ་ད་དེ་ནི་པ་འདི་འདི་པུ་ར་ཅོག་དེ་རེད་ཟེར། ཀུ་ཤུ་ནང་གི་ཅོག་དེ་ལ། ཡ་ད་ནི་མི་འདུག་བ། སོ་ཤལ་ཝར་ཀར། ད་སོ་ཤལ་ཝར་ཀར་ཡིན་ལ་བ། ཨེ་ཡི་ལི་གེ། དེ་རོགས་པོ་དེ་སླེབས་འདུག་ས་ཞིག་ཨ་ཡ་ཀུ་ཤུ་ནང་ག་རེད། ཀུ་ཤུ་ནང་ག་ད་ང་ཚོ་སྦེལ་ཀུ་པེ་གི་ད་རྒྱལ་ས་ཆེ་ཤོས་འདྲ་བོ་ཞིག་འདིར་ད་འགྲོ་ས་ཁྲོམ་འགྲོ་ས་ས་ཆ་དེ། འོ་དེ་ལ། ད་ང་དེ་ཆུ་ཚོད་ཟ་བ་ལེན་པ། ཨ་ཡ། ཧུ་ཧུ། འོ་དེ་གར་ལས་བྱེད་ད་ངས་ཆུ་ལ། ལགས་སོ་རྣམ་པ་ཚོ་ཡ། ཐུང་ཐུང་བཟོས་ཤེས་རོགས་རྣམ་པ་ཚོ་ལ། Okay, everybody, see you in Doctor Karbo YouTuber. རྣམ་པ་ཚོ་ཚང་མས་དེ་ག་ནས་ཡ་དོ་སྣང་སྤྲད་ནས་སབ་སི་ཀ་རེབ་གང་མང་མང་གནང་རོགས་གནང་ཞུ་ཡིན་ལ། བཀྲ་ཤིས་བདེ་ལེགས། ད་དེ་ཀོ་པ་ལས་དེ་ཀོ་པ། ད་ལྟ་དེ་ནི་ཀུ་ཤུ་ནང་ལས་བ་དང་ད་ཀོ་པ་ལས་དེ་བ་དེ་ཀོ་པ་ས་ཆ་རེད། ཇ་འཐུང་ས་ལས་ཇ་འཐུང་དེ་བ། ཨེམ་བུ་ལན་སི་རུ་དེ་སྐད་ཡང་ཞིག་དེ་བེ་ཀ་རི་དེ་ཟ་ག་ལས་བེ་ཀ་རི་དེ། ཨོ་དེ་ལ་ཀྲུ་དང་དེ་འདྲ་འདུག་བ། ལ་ཀྲུ་དང་དེ་འདྲ་ཞིག་ཟ་ཡ་ཞིག་ལས་ཡིན་པ། དེ་ཀེག་དང་དེ་འདྲ་ཞིག་དེ་ཇ་འཐུང་བ་ད་དེ། དེ་ད་ཨ་སི། ཨོ་འདུག་སེ། འདི་ཀོ་པ་རེད་ཀོ་པ། ད་འདི་ཀུ་ཤུ་ནང་ད་འདི་ཀོ་པ་རེད། ཨོ་འདུག་སེ་ད་རྣམ་པ་ཚོ། ད་ཉིན་རྒྱལ་གཅིག་བསྟན་པ་འདི་ཀུ་ཤལ་སྒར་ཟེར་རེད། བ་ཛར་ཆེ་ཤོས་དེ་རེད། ད་འདི་ཀོ་པ་ཟེར་དེ་ཡང་འབྲིང་ང་དེ་རེད། འདི་རྗེས་ལ་ནི་ང་སྦེལ་ཀུ་པེ་འགྲོ་ཡ་ཡིན་པ་རྣམ་པ་ཚོ། ཨོ་འདུག་སེ། དེ་ཀོ་པ་ལས་དོ། ཨོ་ཀོ་པ་ལས། ད་རྗེས་ལ་སྦེལ་ཀུ་པེ་འགྲོ་ཡ། ད་ནི་ངས་ཀུ་ཤུ་ནང་རེད། ད་ལྟ་འདི་ཀོ་པ་ཟེར་ས་ཆ་དེ་རེད། དེ་ང་ཇ་འཐུང་བ་ལས་ཡིན་པ། ཀོ་ཧྥི་ཅིག་བཏུང་བྱས་ནི་འགྲོ་བ་བསམ་ཞིག་ཡང་དེ་ཚོ་ཡིན་དགོས་ཟེར་བ། སེའུ་ཞིག་ལ་སེང་གེ་སར་ཨ་ཏི་ས། ཨོ་དེ་ས་ང་དེ་འོ་ཟུབ་གོ་དེ་སོ་ཨན་བྱས་མི་འདུག་ད། ཡ་ཡ། ད་ཞག་གི་ད་ཨན་ད་ད་ནེ་པཱ་ཨ་དེ་འགྲོ་ཡ་ཡིན། ནེ་པཱ་ཀོན་ཕ་གི་ཤར་བ། ཨོ་དེ། ཨ་ནི་ཟེར་འགྲོ། ལགས་སོ། ཨ་ནི་རྣམ་པ་ཚོ་ཞུ་རོགས་གནང་། དེ་མོ་ཕ་ལེ་སོང་ས་མ་ལེ་ར་ནེ་རེད་བ་ཡ། ཀེམ་དང་པོ་ད་ཡོད་ན་མེད་ན་རེད། ད་ཞེ་དྲག་ལབ་རྒྱུ་མ་ཕ་ལེ་ལབ་རྒྱུ་མ་རེད། ད་ང་ཚོའི་མཛེས་ཤོས་དེ་ན་བསྡད་ཡོད་རེད་ད། འོན་ཆོག་རྗེ་བཙུན་སྒྲོལ་མ་མ་རྗེ་བཙུན་པད་མ། རྗེ་བཙུན་པད་མ་ལ་སྒྲོལ་མ་ལ་ཡོད་རེད། སྒྲོལ་མ་དེ་ནི་ལས་སླ་ཐོག་མ་རེད་ད། རྗེ་བཙུན་སྒྲོལ་མ་མ་རེད། སྒྲོལ་མ་ཐོག་མ་སྒྲོལ་མ་ཟེར་ན་དཔེ་ཡག་ཡོད་རེད་བ་ཡ། སྙིང་རྗེ་བོ་ཞིག་པད་མ་ཟེར་དེ་ད་པད་མ་ཟེར་པད་མའི་མེ་ཏོག་དེ་བཅད་པ་མ་སྒྲོལ་མ་ཟེར་དེ་ད། ད་སྙིང་རྗེ་ཤོས་དེ་མ་རེད་མ་རེད་མ་རེད། རྗེ་བཙུན་སྒྲོལ་མ་ཟེར་དེ་ཆུ་འདྲེས་མེད་ད། མི་སྒེར་རྗེ་བཙུན་སྒྲོལ་མ་ཐོབ་ཡག་གི་ཐོབ་ཐང་ཡོད་མ་རེད། ཐོབ་ཐང་མེད་རྒྱུ་དེ་བཤད་མེད་ད། འདི་ཁྱོད་རང་ནོར་བོར་ད་མ་རེད་མ་རེད་མ་རེད། རྗེ་བཙུན་སྒྲོལ་མ་ཟེར་དེ་ལྷ་ཡི་རིགས་ཀྱི་སྐད་ཆ་རེད་མ་གཏོགས་ང་ཚོའི་མི་སྐྱ་སྐྱག་པ་བཏང་ས་བསྡད་མཁན་འདི་ཚོ་ལ་ཡ་སྒྲོལ་མ་ཐོབ་ཐང་ཡོད་མ་རེད་ད། རྗེ་བཙུན་ལ་ཐོབ་མ་ཡོད། སྒྲོལ་མ་ད་ལབ་ཆོག་རེད་བ། རྗེ་བཙུན་ཐོབ་ཐང་མེད་རེད། འདི་ཡིན་དུས་རྗེ་བཙུན་པད་མ་ལ་འདྲི་བ་རེད། པད་མའི་མེ་ཏོག་འདྲ་བོ་འདུག་ཤེས་གོ་ར། འོ་འདུག་སེ་ད། འོ་འདུག་ད་ངའི་རོགས་པ་ཅག་ཁོས་ད་ག་ཅིག་བཤད་འདུག་ད་ཁོ་ལ་བཤད་པར་རྒྱག་བསྟན་པ། དེ་ཧ་གོ་བ་དེ་ཧ་བ། ཁྱེད་རང་ཚང་མ་ག་རེ་ལས་བ། ལོ་ཨ་ལོ་ཨ་ལོ་ཨ་ཁ་ཚ་ལ་ནི་འགུལ་བ། འོན་ཀྱང་ཊི་ཝི་སེ་ཏེ་ཏེ་ལགས་མི་འདི། འདི་རེད་ད། ཐང་ཤོས་ཁོ་ར་གོ་ལ་ད་ལ་འགྲོ་ར་གོ། ཕ་ནས་ཏག་ཏག་ཟེར་ནས་ཁོ་ལྷག་མ་དེ་ཚོ་གི་ཀེམ་དང་པོ་ཁོ་ར་རྒྱག་ཞིག་རེད། ཁོ་ཚོར་ད་དང་པོ་སླེབས་ར་གནམ་ས་ཁོ་ར་ངས་སྐད་རྒྱག་རེད་གསར་པ་ཡིན་དོན་དུ་ཞིག་ཁོ་དེ་ཚོ་ད་ངའི་ཁང་པའི་ཀོན་ཊ་དེ་ག་ཞིག་རེད། དེ་ནས་ཅིག་བལྟས་ར་ཧྲུག་ཧྲུག་ཉན་ཉན་སླེབས་དེ་ར་ཁོ་ཁང་ག་ལེབ་ལེབ་ར་ཕན་པ་སྤྲད་ཟེར་ཁོ་ཚོར། བྱ་རི་ཤུགས་ཆེན་དུ་བབས་པ། བྱ་རི་སབ་སབ་པར་བསྡད་ཀྱི། ཨ་རོ་ད་ཅོ་རེ། འདི་ཡང་རྣམ་པ་ཚོ་ཡི་ཆོབ་ར་དང་ཧ་གོ་སོང་། ཁྱེད་རང་ཚོ་དེ་འདྲའི་འཇོག་ར་འཇོག་ར་ན་ཡང་སྐྱིད་པོ་ཞུ་ར་རྣམ་པ་ཚོ་དེ་ཚོ་བལྟས་དུས་ཙམ་པ་ལ་ཡང་དཔེ་མ་ཚད་སྐྱིད་པོ་ར་ཡོད་ར་སུ་སུ་ཡང་ཏེ་ཏེ་ཏ་ཏ་ལ་ཁ་བྱེད་ར་རྡོབ་རྡོབ་འདི་ལ་གི་འདི་ལ་ཁ་བྱེད་ར་བ། འོ་འདིར་ད་ཆོབ་དང་ལྡན་པའི་སྐད་བཤད་མི་ཚང་མ་སྐྱིད་པོ་རེད། རྟག་པར་མི་ནག་པོ་རྐྱང་རྐྱང་བསྟན་ཆོ་ཡོད་མ་རེད་ད་ཕ། སེམས་པ་ནག་པོ་བྱས་ཚུར་སེམས་པ་ནག་པོ་དེ་འདྲ་ལས་བསྡད་ན་བྱབ་ཡོད་མ་རེད། ག་དུས་ནས་དཀར་པོ་བསྡད་དགོས་ན་སྐྱིད་པོ་རེད། དོན་དག་ཡིན་ན་འགྲུབ་ཀྱི་རེད། ཨ་ནི་ཅ་ལག་ཡིན་ན་རག་གི་རེད། ཅ་ལག་ག་རེ་རེད་ཧ་གོ་བ། འོ་འདི་མགོ་ཚོས་པ་ད། གོ་བ་ཡིན་ན་མགོ་ཕིག་བཞག་རེད། མ་རེད་ང་ཚོ་ནི་མགོ་པ་ཕིག་ཕིག་མེད་རེད་བ། མགོ་པ་དང་པོར་ཕིག་ཕིག་རེད། ཁ་ཤས་ནི་མགོ་པ་ཞིག་ནི་ཕིག་ཨ་རེད་ད། ད་འདི་སྐུ་ཚེ་ཞུན་དང་རྣམ་པ་ཚོ་ལ་ལོ། འདི་ཇ་འཐུང་ད་ལྟ་དེ་ཚེ་སྒྲོལ་མ་ཚོ་ལེན་འདིར་བསྟན་པ། བེ་ལུ་ཀུ་བེ་ལ་ཅིག་བསྟན་དགོས་བསམ་བྱུང་མ་སོང་ར། ང་རང་གི་ཇ་འཐུང་ས་ཞིག་གོ་དེ་མི་དེ་སྒོ་རྒྱབ་ཤི་ར་སྒོ་ཁ་ཕྱེ་ར་བ། དེ་རིང་ཁོང་ཚོ་གཟའ་པ་སངས་ར་བ་ཅིག་ཡ་ཨིད་ས་ཅིག་ཡིན་ས་ར་ཁོ་རང་ཚོ། འོ་དེ་འདྲ་ཅིག་དང་ཁ་ཤས་སྒོ་ཕྱེ་མི་འདུག་འོ་འདི་ཡིན་རྩི་ཤི་ལ་ཨ་འདའི་ནམ་ས་སླེབས་ཡིན་པ། ཨ་འདའི་ལེན་གྲོགས་པོ་ཁོ་རང་ཐུག་ས་ལོ་ཁ་ས་ཁོ་རང་ཐུག་ས་ཨ་འདའི་འགྲེལ་བཤད་ར་རྒྱབ་ཏེ་ཇ་བ་ར་ལངས། ལགས་སོ། ད་ཁོ་འགྲོ་གིན་ས་ད་ཁོ་ཉོ་མི་ས་ཁོ་འགྲོ་གིན་ས། མ་རེད་ང་ལས་ཀ་ཡོད་ཡ། ཨོ་ཁོ་ལས་ཀ་ཡོད་ས་བ་ནས། ཏྲ་ཏྲ་ལ་ད་ལ་ཏྲ་ཤི་ལེ་ལ། ཨ་ནི་བའི་བའི། ཨ་ཡ། Okay, everybody. ཞུ་བ། ཨ་ནི་ངས་ད་ལྟ་དེ་ལས་ས་ཡིན་ངས་འདི་བཟོས་མ་ཉིད་དུ། ད་ལྟ་འདི་བཟོས་བཏང་གི་ད་པུ་ར་ཡ། པུ་ར་ཡ་འདི་ཞིག་ཨེ་ཌིཊ་བྱེད་བཏང་གི་ད་ལགས་སོ། Okay, བཀྲ་ཤིས་བདེ་ལེགས།